མི་འདི་ན་ནིང་ནས་ཀུང་སིའི་ཚོང་ཟོག་བཙོངས་རྗེས་སོ་སོ་ཨམ་ཕྲག་ནང་བླུགས་འདུག་བ། རང་གིས་བཤད་མི་དགོས། པ་ཕ་ང་གཉིས་ཀ་སྔ་ས་ནས་ཤེས་བྱུང་། ཆེ་བ་ཡན་གྱིས་བཤད་ཡ་དངོས་གནས་རེད་ཤག་ཁྱེད་རང་གཉིས་ཀས་མཁྱེན་པ་ཡིན་པ་རེད། ཡིན་ནའི་ཨ་མ་ལགས། དྲན་ཏོག་ཀུང་ལོ་ད་ག་རང་བཙོན་ཁང་དེ། བྱ་སྒོ་གིས་ལོ་མང་པོ་དེ་གས་སྒུག་པ་རེད། ད་ལྟ་མོ་རང་ལ་སྤུ་གུ། སྤུ་གུ་གཟུགས་པོ་ནི་སྡུག་རུ་སྡུག་འགྲོ་གི། བྱས་ཙང་རང་པ་ཕས་ཧ་གོ་ནས་མ་གོ་མདོག་མདོག་བྱས། ཡོང་འབབ་མང་བསགས་ཐུབ་ན་བསམ་པ་རེད། ཧང་སང་མ་རེད། ཐལ་དྲགས་པ་ཞིག་རང་མ་བྱས་འགྲིག་གི་རེད། དེ་འདྲས་བྱས་དེ། སྤོ་དང་བྱ་སྒོ་ཆེད་དུ་རེད། ངས་བལྟས་ན་པཱ་ལགས་ཀྱི་གནང་སྟངས་འགྲིག་མི་འདུག་བསམ་གི། གལ་སྲིད་རང་ཡིན་པ་ཡིན་ན་ག་འདྲས་བྱེད་འདུག་ཨ་ཅང་ཅང་། ངས་གནས་ཚུལ་འདི་སྤོ་ལགས་དང་ཨ་ནེ་ལགས་ལ་མ་ཞུས་པ་བྱས། དེ་ནས་དྲན་ཏོག་ཀུང་ལ་ཆད་པ་བཅད། ཀུང་སིའི་ཚོང་ཟོག་དེ་གས་མར་བསྐྱུར་བཅུག་རྗེས་ལ་ཡ། གཞུང་ལས་ཁང་གི་ཀྲུའུ་རིན་གྱི་གོ་གནས་དེ་ནས་མར་ཕབ། ཉོ་ཚོང་ཁེ་ཏིན་བྱེད་ཡག་གི་ལས་ཀ་ཅིག་བཀོད་སྒྲིག་བྱེད་ཀྱི་ཡིན། རྗེས་མ་ཁེ་བཟང་རག་མ་རག་སོ་སོ་རག་ལས་པ་རེད། རང་ལས་ཚབ་ཅིག་སྐྱབས་ཅིག་གཉིས་སོང་ཙང་། རང་གིས་ཐག་གཅོད། ཡིན་ནའི་བཟོ་གྲྭ་ཁག་ལ། ཡོ་རོབ་ཀྱི་ཚད་གཞི་སླར་གསོ་བྱེད་བཅུག་ག་རེ་ཡིན་ན། རྒྱུ་མཚན་གཞན་དག་གང་ཡང་མེད། འདི་རང་པཱ་ལགས་དགོངས་པ་རེད། ངས་ད་ལྟ་བྱ་སྒོ་བཟོ་གྲྭ་ཁག་ལེགས་སྒྲིག་བྱེད་གར་བཏང་བ་ཡིན། ཨ་མ་ལགས། ཡིན་ནའི་ངས། ཚོང་ཟོག་གྲུ་ཁ་ནས་ཐོན་སོང་ངས། ད་ལས་ཀ་གཅིག་ལས་བྱེད་ཡ་མེད། ང་རང་གཉིས་ཀྱི་སྦྲང་རྩིའི་ཟླ་བ་འདི་ཇུས་འགོད་ཡག་པོ་ཞིག་ཡིན། རང་དབུགས་རིང་བཏང་ཡ་ག་ཏོ། མ་འདོད་པའི་རྣམ་འགྱུར་ཞིག་བསྟན་ག་བྱེད། བྱས་མེད། རང་གིས་ང་ཆད་བསྡད་ཡོད་ད་ཤེས་ཀྱི་ཡོད་པས། ད་ལྟ་ཨོ་ཏོ་རྒྱབ་འགྲོ་ཡིན། ཨ་ཙི། ཚུར་སྤྲོད་དང་། ག་རེ་བྱུང་བ་རེད། རང་གིས་བཤད་ཡག་གི་གནས་ཚུལ་དེ་ངོ་མ་རེད་པས། ཡོང་ང་རང་གིས་དཀྲུག་པ་རྒྱུགས། གཡུ་འབྲུག་ཚོགས་པའི་ཚོང་ཟོག་གྲུ་ཁ་ནས་ཐོན་ཤག་ངས་ལོ་གཡུ་འབྲུག་ལ་སྣང་ཆེན་བྱེད་དྲགས་ཤག་མ་གཞི་བྱས་ན་ཁེ་ཕན་ཆེད་དུ་བསྟུན་ཐབས་བྱེད་ཀྱི་རེད་བསམ་བྱུང་། ཡིན་ནའི། རླུང་ལངས་བྱས་ཚོང་ཟོག་ཀྲུང་གོ་ཕར་བཏང་ཤག་ཁྱེད་རང་གིས་ཞལ་བཞེས་གནང་པའི་ཚོང་ཟོག་ག་འདྲས་གནང་ག་ངས་ས་ཆ་ཁག་ནས་འཐེན་པའི་ཚོང་ཟོག་གྲུ་གང་ཡོད་རེད། སྐུ་ཞབས་ཧྥེར་ནན་ཌ། ངས་ཁྱེད་རང་དྲང་པོ་ཞུས་ཆོག་འགྲེམས་ཚོང་ཚོགས་འདུའི་ཉིན་མོ་དེ་ངས་ཚོང་ཟོག་ཚང་མ་གྲུ་ཁར་འབྱོར་བའི་འགན་ལེན་བྱས་ཆོག་ཁྱེད་རང་དངོས་གནས་འཇིགས་སྣང་སྐྱེ་ཡག་བུད་མེད་ཅིག་རེད་ཤག་ཁྱེད་རང་ཚོ་དོས་སྒམ་ནང་ལ་རྩེད་ཆས་དུམ་བླུགས་པ་ཤེས་ན། ངས་ཁྲེན་ཅང་ཧེ་དང་མཉམ་ལས་བྱས་ཚར་ཡོད་རེད། ཁྱེད་རང་ཚོང་པ་སོང་ཙང་དེ་འདྲས་གནང་མ་རེད། ངའི་གོང་ཚད་དེ་མི་སེམས་འགུལ་ཡག་ཅིག་ཡོད། ཁྲེན་ཅང་ཧེ་ཕྱིར་འཐེན་བྱས་པ་ཁྱེད་རང་གིས་གཏན་འཁེལ་བྱས་གསུང་འདོད་པ་འདུག་གས། མི་དེ་སུ་རེད། ཉོ་ཚོང་ལས་རིགས་ནང་གི་བུ་ཆུང་གཞོན་ནུ་ཅིག་རེད། འདོད་སེམས་ཆེན་པོ་ཡོད་པའི་ཉ་པ་རེད། བློས་འགེལ་ཆོག་པའི་གསང་འཕྲིན་ལ་བལྟས་ན་མི་དེ་གློག་གཡུ་འབྲུག་མཉམ་པོ་གནམ་གྲུ་བསྡད་བྱས་སླེབས་ཤག་སྐུ་ཞབས་ཧྥེར་ནན་ཌ། ཨོ། ལ་ཡང་ཞུ་མཁན་སྐུ་ཞབས་ཅིག་གིས་ཁྱེད་རང་མཇལ་དགོས་ཡིན་གསུང་གི། ཡོང་ང་། ཡར་ཤོག་ལབ་ད། གུས་ཤིང་བརྩི་བའི་སྐུ་ཞབས་ཧྥེར་ནན་ཌ་ལགས། གུས་ཤིང་བརྩི་བའི་སྐུ་ཞབས་ཧྥེར་ནན་ཌ་ལགས། ངས་ང་རང་སོ་སོ་ངོ་སྤྲོད་ཞུ་ཆོག་ཅིག་ཨ། གཞོན་པ་གཡུག་ཤོག་ངས་རང་སུ་ཡིན་པ་ཤེས་ཀྱི་ཡོད། ཀྲུང་གོའི་མི་གཅིག་གིས་ང་དང་མཉམ་ལས་བྱེད་དགོས་ཡོད་ཟེར་གི། ཡིན་ནའི་ཁྱེད་རང་གི་ཁྲོམ་རའི་ཐོག་ལ་འགྲན་རྩོད་བྱེད་དགོས་ཀྱི། ཉོ་ཚོང་བྱེད་ཡག་དེ་རང་དབང་རེད་གཞོན་པ། འདི་ང་ཚོ་སི་པན་གྱི་སྲོལ་རྒྱུན་རེད་ད། གུས་ཤིང་བརྩི་བའི་སྐུ་ཞབས་ཧྥེར་ནན་ཌ་ལགས། ང་མི་འདི་དང་ཉ་ཟིན་པར་ཕྱིན་པ་ཡིན། བྱས་ཙང་ངས་ཉ་ཆེན་འདི་ཁྱེད་རང་ལ་ཕུལ་རྗེས་ང་རའི་དད་མོས་དང་ལྷག་བསམ་མཚོན་ཆེད་དུ་ཡིན། གཞོན་པ་རང་ལ་ཡང་སྙིང་ག་རེ་དགོས། དང་ཐོག་ངས་ཁྱེད་རང་ལ་དགོངས་པ་མ་ཚོམ་ཞུ་གི་ཡིན། དེ་ནས་ཁྱེད་རང་གིས་རྣ་བར་མ་ཤར་བའི་ཁྲོམ་རའི་བཀའ་སློབ་ཏོག་ཙམ་གནང་རོགས་ཞུ་ཡ་ཡིན། སྣང་དག་མི་དགའ། སྣང་དག་མི་དགའ། ངས་བྱས་པ་དེ་འགྲིག་པ་སོང་ཙང་ཨ་མ་ལགས་ཀྱིས་མོས་མཐུན་གནང་གི། བྱས་ན་རང་གིས་ཐག་གཅོད་བྱས་པ་དེ་ཨ་ཁུ་སྟག་དབང་ལ་མ་ཞུས་པ་བྱས་ག་བྱེད་ག། མ་ཚད་པའི་རང་རྣམ་འགྱུར་དེ་གཟིགས་ཡོད་མ་རེད། ཨ་ཁུ་སྟག་དབང་ལ་ཁྲེལ་དགོད་བྱས་པ་རང་རེད་ཤག། ག་འདྲ་བཤད་ན་ཁོང་རྒྱལ་རབས་རེད་པ། རང་གིས་ཡ་མ་བྱས་བྱས་འདུག་བཞག་པ་ཡིན་ན་ཁོང་ནས་ཨར་མ་ལྟེམ་བྱེད་ད། ཁམས་བཟང་། ངས་ད་ལྟ་མི་དེ་སྡུག་པོ་བཏང་པ་རང་ཡིན། ཤ་རྒྱགས་ཤིང་མ་རེད། ངས་རང་ལ་བཤད་འོ། མི་དེ་འདྲས་ལ་ཆད་པ་མ་བཅད་པ་ཡིན་ན་མནབ་ཚུལ་ཕོག་ཡག་ཁྱོན་ནས་ཡོད་མ་རེད། རང་ལྟོས་ཤིག། མི་དེ་རྔམ་བརྗིད་མ་གཏོགས་ང་ཡག་བྱུང་ཟེར་གི་རེད། ངས་ད་ལྟ་སྤོ་ལགས་དང་ཨ་ནེ་ལགས་ལ་ཞུས་མེད། དེས་མ་ཚད་ད་དུང་ངོ་སོ་མཐོན་པོ་ཡོད་པའི་ལས་ཀ་ཞིག་སྤྲད་ཡིད་ལུགས་ཚུལ་ལྡན་ངང་ནས་ཡོང་འབབ་བསགས་ཡ་ཡོད་རེད། དེ་ཡག་པོ་མ་རེད་པས། ཡག་པོ་མེད་མ་རེད། མུ་མཐུད་འདུག་སེ་བསྐྱངས་བཞག་པ་ཡིན་ན་རང་ཡར་ཟིན་མ་རེད། རང་དང་པཱ་ལགས་བར་གྱི་ཧེ་བག་ཆེ་ཤོས་དེ་ཐུག་ཤག། ཡ་ངའི་ཧེ་བག་ག་རེ་འདུག། ངས་ཤེས་ཀྱི་ཡོད། ངས་ག་རེ་བྱས་པ་ཡིན་ནའི་ཁྱེད་ཚོས་ནོར་ཤག་ཟེར་གི་རེད། ད་ལྟ་ཐོན་སྐྱེད་ཡིན་ནའི་ཡོ་རོབ་ཀྱི་ཚད་གཞི་སླར་གསོ་བྱས་པ་རེད། ངའི་ཨ་མ་ལགས་ཀྱིས་མཇུག་འབྲས་དེ་ང་གསུང་འདོད་གནང་མི་འདུག། ངའི་ལས་ཚབ་སྤྱི་ཁྱབ་ཅིག་གཉིས་དེ་གཏུག་མིན་ཙམ་རེད་ཤག། ངས་ཁ་པར་ཞིག་ལེན་ག་ཕྱིན། དགོངས་པ་ཚོམས། དེ་གཟིགས་གནང་དང་། ཡོ་ཡོ་ཡོ། སྒུག་དང་། ལེ་སྒུག་དང་། འོ་ན་ཐང་དེ་མི་དགོས། ཚལ་ཞིག་བྱེད་རོགས། དེ་ནས་གླང་ཤ་སྦྲང་མའི་མི་དགོས། ང་གཞན་དག་ཞིག་བྱེད་ཀྱི་ཡིན། ཉ་ཤ་ཞིག་བྱེད་རོགས། ཝང་ཧྲི། འདི་གོང་ཁེ་ཤོས་ཀྱི་ཟས་རིགས་ཆ་ཚང་གཅིག་དེ་རེད་པས། ལགས་རེད་སྐུ་ཞབས། བྱས་ན་ཟས་རིགས་འདི་ནང་ལ་ཡོད་པའི་འཐུང་ཆ་རིན་པ་དགོས་མ་རེད་རེད་པ། ཆ་པིང་ཧུང་ལ་རིན་པ་དགོས་མ་རེད། ཡིན་ནའི་ཁྱེད་རང་གིས་དགོས་གསུངས་ཡ་དེ་ཆ་ཉུང་མ་རེད་པ། བྱས་ན་ཆ་པིང་ཧུང་ཞིག་དགོས་ཡོད། ལགས་སོ། ད་ག་ཡིན། མ་འཚབ་ག་རེད། ངའི་ཨ་མ་ལགས་ཞལ་པར་ཨེ། ག་རེ་གསུངས་འདུག། ཁོང་གིས་ཡོ་རོབ་རྒྱལ་ཁབ་ཁག་གི་ལམ་ཐོ་བྲིས། དེ་ནས་པར་རྒྱག་བྱས་ཕྲན་བུ་ངང་སྒུག་གསུངས་ཀྱིས། ལམ་ཐོ་བྲིས་བྱས་ག་རེ་བྱེད་དགོས་རེད། ཁོ་ན་གཉིས་སྦྲང་རྩི་ལྟ་བ་སྟངས་ཀ་དེ་ངེས་རེད། རང་ལས་ཚབ་ཅིག་གཉིས་དེ་ཕ་བྱེད་པ་གྱིས་པ། སྦྲང་རྩི་ལྟ་བ་སྟངས་ཀ་དེ་ངེས་རེད། ཡིན་གྱི་མ་རེད། འགྲོ་སོང་མང་པོ་བཏང་དགོས་ཀྱི་རེད་ད། རང་མེད་ན་དངུལ་མ་གཏོགས་གཞན་དག་ཡོད་མ་རེད་པས། ང་། མི་ཚང་མ་འཛོམས་སོང་། ཁོ་ཚོ་ད་ལྟ་མངགས་ཐོ་བལྟས་བསྡད་ཤག། སླར་ཡང་རང་གི་གྲོགས་པོ་དེ་ཚོ་བློས་འགེལ་ཡ་ཡོད་རེད་པས། ངས་ཧྥེ་ཨར་ནན་ཏེ་ལ་ལན་སྐྱེལ་མ་རེད་པ་ཟེར་གྱི་ཡོད། སྣང་དག་ཡོད་མ་རེད། གྲོགས་པོ་དེ་ཚོས་ང་ལྷག་བསམ་རྣམ་དག་བྱེད་ཀྱི་རེད། ཚོང་ཡག་དུས་གལ་ཆེ་ཤོས་དེ་ཁེ་ཕན་བགོ་བཤའ་ཏག་ཏག་རྒྱབ་ཡ་དེ་རེད། ལྷག་བསམ་རྣམ་དག་ཟེར་དེ་ཡིད་ཆེས་ཡ་ཡོད་མ་རེད། ངས་ང་རའི་ཁེ་ཕན་ཚང་མ་ཁོ་ཚོར་བགོ་བཤའ་བརྒྱབ་པ་ཡིན། དེ་ལས་ལྷག་ག་ག་རེ་བྱས་ཡོད་པ། ཆེན་ཞབས་ཏག་ཡིན་ད། སྟག་དབང་། རང་ག་ཅི་ཡོད། ཟི་ལིང་པ་རེ་བཟོས་བྱས། དེ་ཤ་རང་ག་ཅི་རེད། རྐང་ལག་ཞོ་ད། ག་ཅི་དགོས་རེད། ཝང་ཧྲི་ཟེར་མཁན་དེ་ང་འཚོལ་མི་འདུག་བ། འཚོལ་གྱི། རང་མ་གཉིད་ཙང་ང་འཚོལ་ག་རེད་ཅིག། ད་རང་གིས་ང་ཡ་བྱེད་གོ་མ་རེད། ངས་བལྟས་ན་ང་ཤི་བསྡད་ཏག་ཏག་རེད། བཀྲ་མི་ཤིས་པ་ག་རེ་ཤེས་དགོས་རེད། ཝང་ཤུས་ཀྱིས་རང་རྒྱལ་སྤྱི་སེམས་པ་དང་ཉེ་རེད་ཤག། ག་ལ་བ། རང་རྟག་པར་གཞུང་དོན་ཁང་ཀྲུའུ་རིན་དེ་ནས་ལས་གནས་གཞན་དག་ཕྱིན་རྗེས་ཚོང་ཆེན་པོ་བརྒྱབ། ཡོང་འབབ་མང་པོ་བསགས་འདོད་ཡོད་མ་རེད་པས། ཝང་ཤུས་ཀྱིས་རང་རེ་བ་དེ་འགྲུབ་ཤག། གཞན་དག་གིས་གསུངས་འདུག་གས། ག་རེ་བཤད་ཡོད་རེད། གཞན་དག་ག་རེ་བཤད་ཡོད་རེད། བསྡད་བསྡད་བྱས་ག་བྱེད་ག། མགྱོགས་རྒྱུགས། ཕྱིན་བྱས་མི་ལ་ཡར་ཡར་ཟེར་ག་རྒྱུགས། མ་རེད། མགྱོགས་ཕྱིན། མགྱོགས། ང་། སེམས་པའི་མཚོན་བྱེད་རེད་པ། མ་རེད། མགྱོགས། ཡ། ངས་ཤེས་ཀྱི་ཡོད། ཡིན་ནའི། ཨ་ཙི། གོ་སྐབས་དཀོན་པོ་རེད་ད། མ་རེད། མགྱོགས། རྒྱུགས། ཡར་བྱའོ་ཅེས་ལབ་ལ། ཝང་ཤུ། འདི། སྤྱི་ཁྱབ་ཝང་ལགས། ཏོག་ཙམ་སྒུག་ཨ། ཨ་ཙི། ཨ་ཁུ་སྟག་ཀོང་རེད་འདུག་ཞལ་མདངས་ཡག་པོ་འདུག་ཨ། ཁྱེད་རང་མ་མཇལ་བར་ཉིན་མོ་ཁ་ཤས་འགྲོ་གི། མཛད་བྲེལ་ཞེ་དྲག་མེད་འགྲོ། ང་ལ་ཡ་ག་རེ་ཡོད་པ། སྤྱི་ཁྱབ་ཝང་ལགས། ངའི་དོན་དག་འདི་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ལ་ཞུས་མེད་པ། ཁྱེད་རང་གིས་བྱས་ན་ངས་ཁོང་རྣམ་གཉིས་ལ་ཞུ་དགོས་རེད་པས། མ་རེད་མ་རེད། ངས་དེ་འདྲ་ཞུས་མེད་སྤྱི་ཁྱབ་ཝང་ལགས། ཨ་ཁུ་སྟག་ཀོང་། ངས་ཤེས་ཀྱི་ཡོད། ཁྱེད་རང་ད་ལྟ་ཐུགས་མ་སྤྲོ་ཏོག་ཙམ་ཡོད་རེད། ཀུང་སིའི་ད་ལྟའི་ལས་གནས་འདིའི་ཐོག་ལ་འཇོན་ཐང་ངོམ་ས་མི་འདུག་དགོངས་ཀྱི་ཡོད་རེད་པ། བྱས་ཙང་ངས་ཁྱེད་རང་རྒྱལ་སྤྱིའི་ཚན་པར་བཏང་ཡག་ཡིན། ཁྱེད་རང་རྒྱལ་སྤྱིའི་ཚན་པར་ཕྱག་ལས་ཡག་པོ་གནང་ཤོག་ཡིན་ནའི་རྩ་བའི་གླ་ཕོགས་དང་བྱ་དགའ་དངུལ་ཡོད་མ་རེད། ངས་ཁོང་ཚོར་ཁྱེད་རང་རང་མོས་བྱས་ཐེབས་རེད་ཟེར་བཤད་ཆོག་ད་དུང་རྒྱལ་སྤྱིའི་ཚན་པའི་ལས་ཀ་འདི་འདྲས་རེད། གང་ལྟར་ཚོང་ཅིག་འགྲིག་པའི་གཞུག་གུ་ཁེ་ཕན་ཅིག་ཡོད་རེད། རྗེས་མ་ཁྱེད་རང་ལ་ཁེ་བཟང་རག་མ་རག་རང་ཉིད་ཀྱི་འཇོན་ཐང་ལ་ལྟ་རྒྱུ་རེད་ད། ཡག་བྱུང་སོང་གསུང་ཉན་མིན་པས། སྤྱི་ཁྱབ་ཝང་ལགས་ཐུགས་རྗེ་གནང་། ག་རེ་བྱས་སོང་། ངའི་པཱ་ལྐུགས་དྲགས་ཤག་རང་པཱ་ལགས་མ་གཞི་ནས་ལྐུགས་པ་དེ་འདྲ་རེད། ད་རེས་ཚད་ནས་བརྒལ་བའི་ལྐུགས་རྟགས་ལེགས་བྱས་ཤག་མི་ཚོས་མེ་ཏོག་སོས་མང་པོ་བྱིན་ཙང་མང་པོ་ཞིག་འཐེན་རྗེས་བཙོང་ཐུབ་མི་འདུག་ཁ་སང་ཨ་མ་ཁོ་གཉིས་དེའི་ཆེད་དུ་ཁ་རྩོད་ཤོར་རྗེས་ཉལ་ཁྲིའི་ཁར་ཉལ་བཅུག་མ་སོང་། དྲ་ཐོག་ནས་བཙོང་ད་རུང་། ཅིས་མི་ཡ་མི་འདུག་དེ་རིང་བཙོང་མ་ཐུབ་ན་སྙིགས་པ་རེད། ཇང་གི་སྤྲད་ཆོག་རེད། ཐབས་ཤེས་གཉིས་ཤིག་ང་ཡ་ཐབས་ཤེས་དེ་ཅི་ཡོད། ཡིན་ནའི། མི་འདང་ཡ་མི་འདུག་ངས་རོགས་པ་བྱའོ། ཡང་ང་། མགྱོགས་ཁྲིད། ཤཱཀྱ་ཐང་གི་ཨ་ཁུའི་རྣམ་འགྱུར་དེ་མཐོང་ཡོད་མ་རེད། ངུ་འགྲོ་བྱེད་ཀྱི་འདུག་ཨ། ངས་མི་ལ་བཤད་ཡོང་བསམ་མེད་འགྲོ། རང་གིས་དེ་འདྲས་བྱས་ན་ཡག་ཅིག་ཟིག་རེད་བསམ་བྱུང་ངས། གང་ལྟར་ཨ་ཁུས་ངས་ཐག་གཅོད་དེ་འདྲས་བྱེད་ཀྱི་རེད་བསམ་མི་འདུག་རང་གིས་སོ་སོའི་ཁྲིད་མི་དེ་ལྷག་བསམ་རྣམ་དག་བྱས་རང་ཆེད་དུ་ལས་བྱེད་མ་བཅུག་ཡག་རེད། རང་བྱེད་སྟངས་དེ། སྦྱིན་པ་བཏང་ནང་བཞིན་རེད་ཤག་ཨ་ཙི་རང་གིས་ཤེས་མ་རེད། དེ་ཡ་བྱ་ཐབས་ས། ད་འགྲིག་ཤག་དེའི་སྐོར་བཤད་མེད། དེ་ལས་ང་རང་གཉིས་ཟ་ཡག་ཏོག་ཙམ་ཉོ་ག་འགྲོ། རླངས་འཁོར་གློག་བརྙན་ཁང་གི་ཟ་ཡག་གོང་ཆེན་པོ་ཡོད་རེད། པ་པ་ཡིན་ད། ཡིན་ད། ཡིན་ད་ཡིན་ད། རང་ག་དུས་ལོག་ཡོང་ནས་ང་ཚོ་ཚལ་མ་འདྲ་ཟ་ཡག་རག་གི། ལག་རྩལ་ཡར་ཡར་འགྲོ་གི། སྟག་པ། ད་རེས་ཞའོ་ཤུས་ཀྱིས་རོགས་པ་བྱས་ཙང་། ལས་ཀ་ཡག་པོ་བྱས་བྱས། ཅི་ཅོག་ལ་ཡ་འཇོན་ཐང་སྟོན་དགོས་རེད་ད། པ་པ། ཇ་ཁུ། ཁྱེད་རང་གཉིས་སེམས་ཁྲལ་བྱེད་དགོས་མ་རེད། ངས་ཧུར་ཐག་འབད་ཐག་བྱས། ཁྱེད་རང་གཉིས་ཀྱི་ཞབས་འདྲེན་ཞུས་མ་ཡོང་། པ་པ། ཡིན་ད། ངས་ཞབས་དག་རྒྱག་གོ། ལས་གནས་བསྒྱུར་པ་དེ་དངོས་སུ་བརྡ་ཐོ་བཏང་བ་རེད་པས་ཨ། ཞའོ་ཤུས་ཀྱིས་སྟག་ཀོང་གཞུང་ལས་ཁང་སྐད་བཏང་བྱས་ལབ་ཤག་རེད་པ་སྟག་ཀོང་། ཞའོ་ཤུས་ལ་དབང་ཆ་དེ་འདྲས་ཡོད་རེད་པས། བྱས་ན་ཁྲེན་ཅང་ཧེ་དང་བློ་ཡུས་ཀྲུའུ་གིས་ཤེས་འདུག་ཡ། ཡིད་ཆེས་མི་འདུག་གས། བློ་བདེ་པོ་བྱེད། ཞའོ་ཤུས་བློས་འགེལ་ཆོག་རེད། པ་པ། པ་པ་རང་སེམས་ཁྲལ་བྱེད་དགོས་མ་རེད། ང་ཁེ་བཟང་རག་སོང་ན། ལོགས་ཀ་ཐོན་རྗེས་ཚོང་རྒྱག་གི། ང་ཁྲེན་ཏཱ་ཀོང་གི་འཇོན་ཐང་མི་གཞན་ལས་ཞན་པོ་མེད། ཡིན་ད་པ་པ། ཡིན་ད། ཡིན་ད། ངས་གང་བླུགས། རང་གིས་སྟག་ཀོང་ལ་ཉུང་ཙམ་བླུགས་དང་། མ་ཟད་བཙོང་། དགའ་པོ་བྱུང་ཤག་མང་སུ་གཏོང་བཅུག་པ་ཕ་རང་གིས་ཤེས་མ་རེད། ཉིན་ཤས་གོང་སེམས་ཁྲལ་བྱས་མ་སྐྱིད་པ་ཞེ་དྲག་ཅིག་ཡིན། མེ་ཏོག་གཟིགས་དང་སྙིང་རྗེ་པོ་ཅིག་ཡིན། ཝེ། ང་མེ་ཏོག་བཙོང་མཁན་དེ་ཚོ་དངོས་གནས་སུན་གི། དེ་ག་རེ་ཟེར་གི་རེད། དེ་ཡ་བརྩེ་དུང་ལ་བཙན་ཁྲིད་བྱས་པ་ས། དེའི་ཚོང་གཉེར་བྱ་ཐབས་ཅིག་རེད། ང་སྤུ་གུ་དེ་ཚོ་སྙིང་རྗེ་ཅིག་ཡིན། ཡང་མེད་ན་རང་གིས་ང་ཞིག་ཉོས་དང་། ཧ། འདི་ཉོས་བྱས་ག་ཆོག་རེད། མེ་ཏོག་ཁྲོམ་ར། མེ་ཏོག་འདྲ་མིན་སྣ་ཚོགས་ཡོད་རེད་ད། མ་ཟད་གོང་ཁེ་པོ་ཡོད་རེད། གོང་མཐོ་པོ་སྤྲད་བྱས་ཉོ་དགོས་ཡ་ཡོད་རེད་པས། ཡ་མ་བྱེད། ཚིག་ཡོང་འབབ་བསགས་བྱས་པ་ཕ་ཚེ་པ་ཕ་མཉམ་དུ་གླ་པ་བྱེད་ག་འགྲོ་གི་ཡིན། རང་གིས་དེ་ལས་སེམས་སྐྱོ་ཚུལ་དེ་འདྲའི་བྲིས་ཡ་མི་འདུག་གས་ཨ། རང་གི་སྤུ་གུ་དེ་འདྲས་ཤེས་བྱ་ག་ཅིག་ཨ། ཅི་ཅག་མེ་ཏོག་ཞིག་ཉོས་དང་། རང་། ཁྲ་ལུ་མགྱོགས་སུ་བུད། ག་ཅི་སོང་། ཁྲ་ལུ། ཁྲ་ལུ་མགྱོགས་བུད་འགྲོ། ངོ་ཤེས་ཐུག་ཅིག་བུད་ཡ་གར་དོ། ངོ་ཤེས་སུ་རེད། ཁྲ་ལུ། ད་ག་སྡོད་ཤིག་རང་ག་ཅི་ཡོད། ཁྲ་ལུ་ད་ག་སྡོད་ཤིག་གོ་བྱུང་ངས། བུད་ཅག་ག་ཅི་ག་ཅི་ཅོ། ཁྲ་ལུ་ད་ག་སྡོད་ཤིག་ད་ག་སྡོད་ཤིག་གོ་བྱུང་ངས། ཅི་ཅོ། ད་དུང་ཅིག་བུད་ད། བུད་ད། ཅི་ཅོ། པཱ་ལགས་ཨ་མ་ལགས་མ་ལབ་ཨ། གང་ལ་ག་ཁྲིད་ཡོད་ཨ། ག་ཁྲིད་མེད། གཅུང་མོ་དང་ཁ་འཐོར་རྗེས་གཅུང་མོ་འཚོལ་མཁན་ཡིན། ཅི་ཅོ། རང་གཅུང་མོ་ཡོད་པས། ངས་འགྲེལ་བཤད། ད་ག་སྡོད་ཤིག་རང་ཉོབ་ཆ་སེ་ཉིད་སྡོད་ཤག་ཅི་ཅོ། པཱ་ལགས་ཨ་མ་ལགས་མ་ལབ་ཨ། ད་ག་སྡོད་ཤིག་གོ་བྱུང་ངས། མ་སྡོད་ད། སྡོད་ག་ཅི། རང་དངོས་གནས་གྱོང་པོ་བྱུང་ཨ། གཅིག་གིས་གཅུང་མོ་འཚོལ་གྱི་ཡིན་ཟེར་བྱས། གཅིག་གིས་ནི་དངུལ་བསགས་བྱས་པ་ཕ་འཚོལ་གྱི་ཡིན་ཟེར། ཁྱེད་རང་གཉིས་ཡང་སྙིང་ག་རེ་བསམ་གྱི་འདུག་ཨ་ཤོད་ད། དངུལ། རང་ལ་དངུལ་ལག་ཐོགས་འདུག་གས། ཚེ་ཞའོ་ཐང་ལ་དངུལ་ལག་ཐོགས་ཡོད་རེད་པས། མོ་རང་པ་ཕ་བདེ་མོ་ཐང་མ་རེད་པས། ད་འགྲིག་ཤག་དེང་གི་ནས་བཤད་སོང་། རང་ཁ་མ་ན་ནས་ང་ནི་སུན་ཡོང་གི། བྱས་ཙང་གོ། རང་ཁ་བཙུམ། རང་ནི་ག་དུས་ཡིན་ནའི་སྤུ་གུ་དེ་རོགས་པ་མ་བྱས་ན་ཡོང་འདུག་གས་ཨ། རང་སློབ་མ་སོང་ཙང་སློབ་གྲྭར་ཕྱིན་རྗེས་སློབ་སྦྱོང་ཡག་པོ་བྱེད་དགོས་རེད། གོ་བྱུང་ངས། བྱས་རང་། སློབ་ཆེན་ནང་ལ་མཚན་གསལ་ཚོ་རྐང་འཁོར་བོགས་མ་བཏང་། ད་དུང་ཁ་ལན་ལོག་ག་བྱེད། ཁྱེད་ཚོ་ལྟོས་དང་སུ་ཕེབས་འདུག་སྤོ་ལགས། སྤོ་ལགས། མགྱོགས་ང་སྐྱབས་དང་། སྤོ་ལགས། སྤོ་ལགས་ང་སྐྱབས་དང་། སྤོ་ལགས། ག་རེ་བྱས་སོང་། རང་ལོག་ཡོད་ཤེས་འདུག་གས། འདོད། ནོར་འཁྲུལ་ཤོར་ཤག་སྤོ་ལགས། རང་གི་གཅུང་པོ་ཞེ་དྲག་ཚ་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། བྱས་སོང་། ཤེས་མེད་པས་ཨ། སྤོ་ལགས་བཞུགས་དང་། དེ་རིང་གློ་བུར་ཐོལ་རྒྱག་ལ་ཕེབས་ཡག་ག་རེ། ང་རང་བཙལ་རྗེས་ཅི་འགྲུབ་མི་འགྲུབ་བཤད་མཁན་ཡིན། ཡ། འདི་གང་ག་ཁྲིད་ཡོད་རེད། གས་ཁྲིད་ཡོད་མ་རེད། ང་གཉིས་ཐོག་ཁ་ཡར་འགྲོ་གི་ཡིན་ད། ཁྱེད་རང་གཉིས་བཀའ་མོལ་གནང་ཞིག་ཡོང་ང་། ཁ་ལ་ཉན་པོ་བྱེད་ཡ། ཨོ། སྤོ་ལགས་བཞུགས་དང་། སྡོད་དང་། ལགས་སོ། རང་གིས་ང་དྲང་པོ་ཤོད་ཨ། དོན་དག་གོའང་ལས་ག་རེ་བྱེད་དགོས་རེད། སྤོ་ལགས། ངས་ཨ་ཁུ་སྟག་དབང་ལ་ལས་གནས་ཅིག་བསྒྱུར་པ་ཙམ་ཡིན། སྟག་དབང་གནས་ཚུལ་ག་གེ་ཞིག་མེད་པ་ཡིན་ན། རང་གིས་ལས་བསྒྱུར་བྱེད་ཀྱི་མ་རེད་པ། སྤོ་ལགས། དངོས་གནས་གནས་ཚུལ་གཞན་དག་ཡོད་མ་རེད། ཨ་ཁུ་སྟག་དབང་གིས་ད་བར་དུ་རེ་བ་ད་ག་རང་བཏོན་གནང་གི། ངས་ཁྲེན་ཏཱ་ཀོང་ལ་རྒྱུས་མངའ་ཡོད་ལ། རང་ལ་རྒྱུས་མངའ་ཡོད། འདི་ནང་ཏན་ཏན་གནད་དོན་ཡོད་རེད། སྤོ་ལགས་དྲང་པོ་ཞུས་པ་ཡིན་ན་ངས་བསམ་བློ་འདི་འདྲས་བཏང་པ་ཡིན། ཨ་ཁུ་སྟག་དབང་དེ་སྔོན་ངོ་སོ་མཐོན་པོ་ཞེ་དྲག་ཡོད་པའི་མི་ཅིག་རེད། བཙོན་ཁང་ནང་ལ་ལོ་ཤས་བཅུག་ཙང་དེ་སྔོན་གྱི་ངར་ཤུགས་དེ་མེད་པ་ཆགས་ཤག་བྱས་ཙང་ངས་ཁོང་ལ་ཕྱག་རོགས་ཞུ་ཡ་ཡིན། རང་གིས་ང་མགོ་སྐོར་བཏང་ཡོད་མ་རེད་པ། མེད་སྤོ་ལགས། ངས་ཁྱེད་རང་ལ་ཞེ་ཚིག་ཁྱོན་ནས་ཞུས་མེད། དྲང་པོ་ཞུས་ན། ངས་འདི་འདྲས་བྱེད་ཡག་དེ། ཨ་ནེ་ལགས་ཁོང་ཐུགས་སྤྲོ་པོ་ཡོང་ཡག་དང་། ཁྱེད་རང་ཐུགས་བློ་བདེ་པོ་ཡོང་ཡག་གི་ཆེད་དུ་ཡིན། སྤོ་ལགས་ཁྱེད་གནང་མ་སོང་ང་། འགྲིག་ཤག་ད་ང་བློ་བདེ་སོང་། ངས་ཚང་མ་ཤེས་སོང་། འགྲོ་གི་ཡིན་ད། སྤོ་ལགས་ཏོག་ཙམ་བཞུགས་མིན་པས། ཨ་ཙི། ཨ་ཁུ་ཅིང་ཧྲོས་གསོལ་ཇ་མཆོད་མིན་པས། མེད། རྗེས་མ་ཡིན་ད། སྤོ་ལགས། ངས་ཕི་ཁུ་མཆོད་གོ། ག་འདྲས་འདུག་སྐར་གྲངས་ག་ཚོད་སྤྲད་ག་ཡག་པོ་ཞིག་འདུག་བརྒྱ་ཐམ་པ། བྱས་ན་ང་བྱ་དགའ་དགོས་ཡོད། བྱ་དགའ་ག་རེ་དགོས། ཨ། སྒུག་དང་། ང་ལས་ཀ་ཡོད། ངས་འགྲོ་གི་ཡིན། ཝེ། ཆུ་ཡན། ཆུ་ཡན། ག་འདྲས་འདུག་ད་དུང་མགོ་འཁོར་འདུག་གས། ག་རེ་ལྟ་གི་ཡོད། ཁྱེད་ལྟ་གི་མེད། ངས་རང་ཆུ་ཞིག་འགྲོ་བ་ཕྱིན་དགོས། ཆུ་ཞིག་འཐུང་ན་མགོ་འཁོར་མ་རེད། ཡ། ཆུ་ཞིག་འཐུང་དང་། སྨན་གྱི་འདུག་གས། ག་རེ་ཟེར་བ་རེད། འགྱོད་པ་སྐྱེ་གི་འདུག་གས། ག་རེ་ཟེར་ཡོད། གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད། གལ་སྲིད། རང་ཁྲེན་ཅང་ཧེ་གི་མནའ་མ་ཕྱིན་པ་ཡིན་ན། ད་ལྟ་ཡོ་རོབ་ཡོད་པ་འདི་རང་རེད། རེད་པ། ངས་རང་ལ་ག་གེ་ཅིག་སྤྲད་ཐུབ་མི་འདུག་ང་ཕན་མེད་ཟོག་རོ་ཅིག་རེད། གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད་རེད། ཡ། ཆུ་འཐུང་དང་། རང་ག་བྱེད་ཀྱི་ཡོད། ང་ཕན་མེད་ཟོག་རོ་ཅིག་རེད། ཁྱོད་ཚོ་ཚང་མས་ང་མཐོང་ཆུང་བྱེད་ཀྱི། ཐ་ན་བདེ་སྐྱིད་ཕ་གིས་ང་མཐོང་ཆུང་བྱེད་ཀྱི། སྟག་ཀོང་། རང་གིས་མཚོ་ཐོག་ནས་བཏང་ནའི་རེད། སྐམ་ས་ནས་བཏང་ནའི་རེད། སང་ཉིན་གོང་ལ་ཡིན་གཅིག་ཟོག་དེ་གས་མ་ས་ལ་བསྐུར་དགོས་ཡོད། མ་ཏ་ལི་ལ་ཡོང་མཁན་ཚོང་ཤག་ཚང་མ་རྒྱལ་ནང་ལོག་ཡག་གནམ་གྲུའི་པ་འདུག་སེ་གཏན་འཁེལ་ཡིན་ད། ཅིས་མ་སླེབས་ཕྱི་ལ། དངུལ་ང་རང་ཚོའི་ཚོགས་པས་བཏང་དགོས་བྱུང་། དོ་དགོང་ཡིན་གཅིག་ཐོན་ཐུབ་དགོས་ཡོད། ངའི་ཚོང་རོགས་ཚང་མས་གྲ་སྒྲིག་བྱས་ཚར་ཤག་ཧ་སེ་ཨ་ནི་དཔེ་གསར་པ་རེད། སང་ཉིན་མ་ཏ་ལི་གི་འགྲེམས་ཚོང་ཚོགས་འདུ་དེ་མི་སུ་ཡོང་མཁན་མེད་པ། སང་ཉིན་བར་དུ་སྒུག་དགོས་མ་རེད། དོ་དགོང་དགོང་དག་ཧྥེ་ར་ནན་ཏ་གི་སྤྲོ་ཁང་གི་ཚོང་འགུག་ཚོགས་འདུ་དེ་ཁྲུ་ལོ་རྒྱུ་ཏན་ཏན་རེད། དེ་ཧྥེ་ར་ནན་ཏ་གིས་ང་སྤྲད་པའི་མགྲོན་ཤོག་རེད། ངས་ཤེས་རྟོགས་ཞིག་པ་ཞིག་ན་མི་མང་པོ་སུ་འགྲོ་མཁན་ཡོད་ས་མ་རེད། ཡག་པོ་བྱུང་ཤག་ཡིན་ནའི་ངས་དབྱིན་ཡིག་ཤེས་ཀྱི་མེད། སྤྱི་ཁྱབ་ལོ་ལགས། ཁྱེད་རང་གིས་ཅིག་གཟིགས་དང་། ཡང་ཤོད་འགྲོ་གི་རེད་པས། མི་སྣ་ཚོགས་སོང་ཙང་ཏན་ཏན་འགྲོ་གི་རེད། ལའང་། ང་རོགས་པ་བྱེད་དང་། རོགས་པ་ག་རེ་བྱེད་དགོས་རེད། སྐུ་ཞབས་ཧྥེ་ར་ནན་ཏོ། མི་གཞན་དག་མ་ཕེབས་ཡག་ག་རེ་ཡིན་ན། ང་ཡོང་ཡག་སྔ་དྲགས་མིན་འགྲོ། ཁྱེད་རང་ལ་ཡང་གཏམ་བཟང་ཞུ་ཡག་ཡོད། ཡང་ཧྲི་ཚོགས་པའི་ལྕགས་རིགས་སྣ་ལྔ་དང་རྒྱ་ཟོག་ད་དུང་རྒྱན་ཆ། སང་ཉིན་མ་ཏ་ལི་གི་འགྲེམས་ཚོང་ཚོགས་འདུའི་གོང་ལ་སྔ་སྣུར་གྲུ་ཁར་འབྱོར་གྱི་རེད། ཨོ། ངས་ཁྱེད་རང་ལ་གཏམ་སྙན་ཅིག་ཞུ་ཡག་ཡོད། དེ་རིང་གདན་འདྲེན་ཞུས་པའི་སྐུ་མགྲོན་ཕལ་ཆེར་ཕེབས་ཀྱི་མ་རེད། ཡུས་ཀྲུའུ་ཚོགས་པའི་ཚོང་ཟོག་སྔ་སྣུར་ཡོ་རོབ་ཀྱི་ཁྲོམ་ར་ཁག་ལ་བཏང་རྗེས་སིལ་ཚོང་རྒྱབ་མཁན་གྱི་ཚོང་པ་ཚོས་ཚོང་ཟོག་རྩིས་ལེན་བྱས་ཚར་ཤག་ག་རེ། གནས་ཚུལ་གཅིག་རང་ལས་ཡོད་མ་རེད། ཁོ་གཉིས་སྦྲང་རྩི་ལྟ་བ་དང་ག་ཕྱིན་མི་འདུག་གཞོན་པ་དེས་འགན་འཁྱེར་རྗེས་སྔ་སྣུར་ཚོང་ཟོག་ཚང་མ་ཡོ་རོབ་ཀྱི་ཁྲོམ་ར་ཁག་ལ་བཏང་བ་རེད། རེད་པ། ཡིན་གྱི་མ་རེད། ཁོ་ཚོའི་ཚོང་ཟོག་རྒྱལ་ནང་བཏང་ཚར་བ་རེད། ཉི་མ་བདུན་གོང་ལ་ཟོག་སྐྱེལ་གྲུ་གཟིངས་དེ་གྲུ་ཁ་ནས་ཐོན་རྗེས། ཀྲུང་གོའི་ངོས་ལ་ཕྱིན་ཡོད་མ་རེད། གྲུ་དེ་མ་སའེ་དང་ལུའུ་ཏི་ཏན་ལ་ཕྱིན་པ་རེད། སྐུ་ཞབས་ཧྥེ་ནན་ཏེ། ཡུས་ཀྲུའུ་ཚོགས་པའི་ཚོང་ཟོག་དེ་ཚོ། རྒྱལ་ཁབ་ཁག་གི་སིལ་ཚོང་རྒྱབ་མཁན་ཁྲོམ་རས་དགའ་པོ་ཞེ་དྲག་བྱེད་ཀྱི། ཁྱེད་རྣམ་ཚོའི་ཚོང་ཟོག་དེ་ཚོ་དགོངས་པ་ཡག་པོ་མ་བཞེས་པ་ཡིན་ན། ཕལ་ཆེར་བཏང་ཐུབ་ཨ་ཡོང་། གཞོན་པ་རང་འདོད་རྔམ་ཚ་པོ་ཡོད་པ་ངས་སྔ་ས་ནས་ཤེས་དགོས་ཡ་རེད། དགོངས་པ་མ་ཚོམ། ཁྱེད་རང་གི་ཁྲིམས་རའི་ཐོག་ནས་བཀའ་སློབ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། དོན་དག་ཅིག་ཡོད། ཁྲེན་ཅང་ཧེ་དང་ལོ་ཡི་ཀྲུའུ་གིས་རང་ལ་ལག་རྟགས་ཅིག་སྤྲོད་ཤོག་ཟེར་གི། ལ་ཡང་གི་སྐོར་ལ་ང་སོ་སོ་གདམ་ཡག་ག་རེ་ཟེར་དྲིས་ཡིན། དྲང་པོ་བཤད་ན། ད་རེས་ལ་ཡང་ཡོད་པའི་སྟབས་ཡག་སོང་། མི་དེ་རྒྱན་བཟོ་མཁན་ཞིག་རེད། རྒྱན་བཟོ་མཁན་གྱི་ཁྱད་ཆོས་ཆེ་ཤོས་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ཁ་གཏད་ག་ཚོད་ཀྱི་གྱོང་ཡོད་ནའི། དེ་བས་རྣམ་པར་འགྲོ་གི་རེད། འདི་ག་ཚོད་བརྩི་གི་རེད་པས། ད་རེས་བརྩི་གི་རེད། རྗེས་མ་ཤེས་མ་སོང་། ང་ད་ལྟ་ཡང་ཤོས་ཟེར་མཁན་དེའི་རྣམ་འགྱུར་དེ་ཅིག་ལྟ་འདོད་འདུག་ཏན་ཏན་ཡང་ཤོས་ཀྱིས་ད་ལྟ་རང་གི་རྣམ་འགྱུར་ལ་ལྟ་འདོད་ཞེ་དྲག་བྱེད་ཀྱི་ང་ལྟ་འདོད་ཡོད་མ་རེད། ཁས་ལེན་བྱས་བཤད་ཐུབ་པ། མི་ལ་ཐད་ཀར་རི་ཁ་གཏང་རྒྱུ་ཡོད་མ་རེད་ད། སྐད་ཆ་དེ་མོ་རང་བཤད་ན་ཏག་ཏག་མི་འགྲོ། སྐད་ཆ་དེ་ང་རས་བཤད་པ་ཡིན། དེ་ལས་ཁོ་ཚོས་ང་རང་གཉིས་ལ་འཁོན་ལན་ག་འདྲས་སློག་མིན་ཐད་ལ་བསམ་བློ་གཏང་དགོས་ཀྱི། འཁོན་ལན་མ་སློག་ནའི་རྒྱུན་ལྡན་རེད། ཁྱད་ཡོད་མ་རེད། ཇུས་ལན་ཇུས་ཀྱིས་སློག་རྒྱུ་རེད་པ། ཡིན་ནའི། རང་གིས་ཝང་ཤུས་ལ་ཐོན་སྐྱེད་ལ་དོ་དམ་བྱེད་བཅུག་ཡ་དེ་རྦད་དེ་ནོར་ཤག་ཀྱང་སི་ཀུང་སི་བྱས་སོ་ཐེངས་གཉིས་པ་མཁོ་འདོན་བྱེད་ཡ་ལ་སྐྱོན་བྱེད་ཀྱི་རེད། དོན་དག་དེ་འདུག་སེ་རེད། དང་པོ་ང་རང་སུ་གཅིག་གིས་ད་རེས་རྒྱལ་ཁ་ཐོབ་ཀྱི་རེད་བསམ་ས་ཡོད་མ་རེད། སྔོན་མའི་ཚད་གཞི་སླར་གསོ་བྱས་པ་དེ་རྒྱུན་ལྡན་ཅིག་རེད་པ། དམག་ཆེན་སྐབས་ལ་དེ་བས་ཤི་གསོན་ཐག་གཅོད་ཀྱི་དམག་འཐབ་བྱས་པ་རེད། རང་གིས་ང་ཐང་མ་རེད་ཟེར་ག་རེ་ཡིན་ན། རང་གིས་གསལ་པོ་ཤེས་ཀྱི་རེད། ངས་ཐོན་རྫས་ཡོ་རོབ་ཁྲོམ་རར་བཏང་ཡག་དེ་ང་ཚོ་གཡུས་ཀྲུའུ་ཚོགས་པ་ཡར་ཐོན་ཡོང་ཡག་ཆེད་དུ་ཡིན། ཕྱིར་བཤོལ་བརྒྱབ་ན་ག་པར་ཡོང་གི་རེད། ཡོང་ང་། ངས་དོན་དག་དེའི་ཐད་ལ་སྤྱི་འདོམས་ཁྲེན་ལགས་ནང་བཞིན་མིག་རྒྱང་རིང་པོའི་བསམ་བློ་བཏང་ཐུབ་མི་འདུག་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། དེ་ལས་ཐོག་རྗེས། ངས་དོན་དག་གཞན་དག་ཅིག་ལ་རང་ཚིག་མ་ཟ་ཟེར་རྒྱུ་ཡིན། མ་གཞི་བྱས་ན་གལ་སྲིད་དེ་མ་རེད། ངས་ཡང་ཤོས་ཟེར་མཁན་དེ་ལག་རྟགས་ཤིག་སྤྲད་པ་ཡིན། འདི་ཡག་པོ་རེད་པ། ལག་རྟགས་ག་རེ་སྤྲད་པ། ང་རང་ཉོ་གར་འགྲོ་ལོང་མ་བྱུང་བ་རེད་པ། རང་གིས་ཁྱེར་ཡོང་པའི་རྩིས་ཆས་དུམ་གྲུ་དེ་སྤྲད་པ་ཡིན། ངས་ང་རང་ཉིད་མིང་ཐོག་ནས་སྤྲད་ཙང་འཚམ་པོ་བྱུང་ཤག་འདི་འདྲས་བྱས་ན། རང་གནས་སྐབས་སྙིང་ནད་སངས་ཐུབ་ཕོད། ང་ཚོ་ཁྱི་ག་གལ་ཡོད་མ་རེད་ད། རང་འདི་འདྲས། འདི་འདྲས་བྱས་ག་རེ་བྱེད་ག་ཨ། མིས་ང་ངན་པ་བྱས་ཙང་འཁོན་ལན་སློག་དགོས་བྱུང་། རང་ལ། དབུགས་རིང་བཏང་ཡང་གར་ཐོག་རང་ཚེ་མ་སྙིང་རྗེ་བྱེད་ཀྱི་ཡོད། རང་ད་ལྟའི་མདོག་དེ་ཅིག་ལྟོས་དང་། སྦྲང་རྩིའི་ལྟ་བ་བཏང་མཁན་གྱི་མནའ་མ་གསར་པའི་བཟོ་འདྲ་ཞིག་འདུག་གས། འཁོན་འཛིན་བྱས་སྡུག་སྐད་རྒྱབ་མཁན་གྱི་བུད་མེད་རང་རང་དེ་འདྲའི་འཛེམ་ལ་སྡུག་སྐད་རྒྱབ་མཁན་བུད་མེད་ཟེར་ག་བྱས། ང་ལོ་40་ལྷག་ཙམ་སླེབས་ད། ད་བར་དུ་ལས་སླ་པོ་ཡོད་རེད་པས། རང་གིས་ང་སྦྲང་རྩིའི་ལྟ་བ་ཁ་གསབ་བྱས་འོ་ཟེར་ག་བྱས། ལོ་དེ་གའི་ནང་ལ། ལས་ཀའི་དོན་དག་ཕུད་པས། རང་གིས་ང་སྐད་ཆ་ཞེ་དྲག་བཤད་མི་འདུག་ཞའོ་ཀྲུའུ། རང་གིས་ད་དུང་། ད་རེས་ང་ཚོ་འཇར་མན་ལ་འགྲོ་དུས། ལམ་བར་གྱི་ལྕགས་རི་སྣ་ལྔའི་བཟོ་གྲྭ་དེ་དྲན་གྱི་འདུག་གས། བཤད་མི་དགོས། ང་ཞེ་པོ་ཅིག་མོས་བྱུང་། ཁོང་ཚོས་ཐོན་སྐྱེད་བྱས་པའི་ཐོན་རྫས་འདི་ཚོའི་སྤུས་ཚད་ཡིན་ནའི་རེད། འཆར་འགོད་ཡིན་ནའི་རེད། ཨ་ཙི། ད་བཤད་མི་དགོས་བྱས། རང་གིས་གསལ་པོ་ཤེས་ཀྱི་རེད་པ། རྗེས་མ་ལྕགས་རི་སྣ་ལྔ་ཡིན་ནའི་རེད། རྒྱན་ཆས་ཡིན་ནའི་རེད། ཡོ་རོབ་མནའ་མཐུན་གྱི་ཚད་གཞི་གསར་པ་སྔ་ཕྱི་མ་གཏོགས་ཐོན་གྱི་ཡོད་ཙང་། སྐབས་དེ་དུས། ང་ཚོས་ཕྱོགས་ཡོངས་ནས་གསར་སྤེལ་དང་གསར་སྒྱུར་མ་བྱས་པ་ཡིན་ན། སྔ་ཕྱི་མ་གཏོགས་རྗེས་ལུས་ཐེབས་ཀྱི་རེད། ངས་ཤེས་མ་སོང་། ཐོན་སྐྱེད་གྲུབ་རིམ་ལ་འགྱུར་བ་བཏང་ན་ཡོང་མ་རེད། རང་གཞན་དག་གང་བཤད་ཡ་མེད་ན། ང་ཉལ་ག་འགྲོ་གི། ཡོང་ང་ཡོང་ང་། སྣང་དག་མ་དགོས། སྣང་དག་མ་དགོས། ད་ག་ཡིན། ད་ག་ཡིན། དེ་ཞིག་གྲུབ་ད། ལགས་སོ། ཞའོ་ཤུ། གནས་ཚུལ་གང་ཡང་མི་འདུག་ན་མིང་རྟགས་ཤིག་བཀོད་དང་། འདི་ཁ་སང་གསུང་ཡག་གི་བཟོ་གྲྭ་དེ་རེད་པས། ད་ག་རེད། སྣང་དག་མ་དགོས། སྣང་དག་མ་དགོས། ཡོང་ང་ཡོང་ང་། ད་ག་ཡིན། ཡོང་ང་། ཤེས་སོང་། བྲིས། ཡོང་ང་། ལམ་སང་འགྲོ་དགོས་ཤེས་ཆོག། འདི་ག་རེ་ཨ། ད་དུང་མིང་རྟགས་བཀོད་ཟེར་ག་བྱེད། མུ་མཐུད་འཚོལ་ག་རྒྱུགས། ལགས་སོ། སྤྱི་ཁྱབ་ཅིང་ཡི། ད་ལྟ་ཐོན་སྐྱེད་ཇི་ཙམ་ཡང་མི་འདུག། ལྕགས་རི་ནང་ངའི་རྩལ་འཁྲུག་བྱས་ཐོན་སྐྱེད་བྱས་ཚང་མ་ཟོར་རེད་ཤག། འདི་མ་ཚད་ཁྲོམ་རའི་ཐོག་རྫུན་བཤད་མང་པོ་འདུག། ངས་དཔལ་འབྱོར་ཚན་པའི་མི་ལ་བརྟག་དཔྱད་བྱ་བཏང་ཡིན། པཱ་ལགས་ཀྱིས་ཉིན་10་ནང་ཚུད་ལ་ཚོང་ཟོག་ཁག་གཉིས་པོ་ཡོ་རོབ་ལ་དབོར་ཐུབ་བྱེད་ཟེར་གྱི། སྒྲུབ་ཐུབ་ཡ་ཡོད་མ་རེད། བཟོ་གྲྭ་ཁག་ལ་དེ་སྔོན་ཚད་གཞི་སླར་གསོ་བྱེད་བཅུག་ན་སྒྲུབ་ཐུབ་ཀྱི་རེད། ཝེ། རང་ག་ཅི་ཡོད། མི་ཚང་མ་ལས་ཀ་བྱེད་མི་འདུག་ཨེ། རང་འགུལ་སྐྱོད་རྒྱག་མིན་པས། ལས་ཀ་བྱས་སོ་བསྟན་པ་རེད། གསལ་པོ་ཤོར་ཏེ་བསྟན་པ་རེད། བྲིས་བྲིས། ཡར་ལོངས་དང་། ཚང་མས་བལྟས་བསྡད་ཤག། ད་བྲིས་ཤག། ང་ཇུས་གཏོགས་མ་བྱེད་ད། རྒན་རབས་ཡིན་ཙང་ཅིག་དགེ་ལས་ཅིག་ཡོད་པས། ང་བྱ་དགའི་དངུལ་དང་བླ་ན་མེད་པ། ད་བྲིས་ཤག་བྲིས་ཤག། རྒྱུགས་རྒྱུགས། ཁོ་ཚོ། ཚང་མ་དྲུང་ཆེ་སྡོད་ཙམ་ཡིན་ད། གང་ལྟར་སོ་ཐོན་སྐྱེད་ཚད་གཞི་ལོན་པའི་རྒྱུ་ཆ་རྙེད་པ་ཡིན་ནའི་ངས་མི་དེ་བྱ་དགའ་སྤྲད་ཆོག། ལགས། ལགས། རང་གིས་དེ་འདྲ་བྱས་ཡོང་མ་རེད། ང་ཚོའི་རེ་བ་ཞིག་བཞག་ཐོན་སྐྱེད་བྱེད་དགོས་རེད། ད་ལྟའི་ཚོང་ཟོག་གི་ཚད་གཞི་ལོན་ཡ་ཡོད་མ་རེད། ད་ལྟ་དེ་ཚོ་བསམ་བློ་བཏང་ལོང་འདུག་གས། བསམ་བློ་བཏང་ལོང་ཡོད་མ་རེད། ཤེས་ཀྱི་ཡོད་པས། ངས་གཏན་འཁེལ་བྱས་བཤད་ཐུབ་པ། ཁོ་ན་ནིང་ཏན་ཏན་གོང་ཁེ་བའི་གཞུང་སར་ཞུ་བྱས་ཕེབས་རེད། ཁ་སང་རང་ཚོགས་འདུ་ཡོད་མ་རེད། ཀུང་སིའི་ལམ་ལུགས་འགྱུར་བ་བཏང་བ་རེད། ད་ལྟ་ཚོགས་འདུའི་རེ་བ་གཞིར་བཟུང་། ཞའོ་ཤུ། རིན་པ་སྤར་དགོས་ཡ་ཚང་མ་སྤར་བ་རེད། དེ། ངས་བཤད་པ་འགྲིག་འདུག་ཨ། པཱ་ལགས། པཱ་ལགས་ངས་བྱས་པ། ཁྱོད་མི་འདུག། ཕ་ཚ། ཁྱེད་རང་གཉིས་ཀས་ཀུང་སིའི་སྒྲིག་སྲོལ་ནས་འགལ་འདུག་ཨ། ད་དངོས་གནས་ཞེ་པོ་ཞིག་ལོན་འདུག་ཨ། ཅི་ཅོ། ཨ་ཅག། རང་གི་ཁ་པར་སླེབས་རྗེས་ཆུ་ཚོད་2་གོང་ལ་ཡང་ཚོགས་པའི་ཚོང་ཟོག་ཚང་མའི་གོང་10%་བཅག་རྗེས་ཡོ་རོབ་བཙོང་རྒྱུའི་ཁྱབ་བསྒྲགས་བྱས་སོང་། ཧྥེ་ནན་ཏེ་གིས་སིལ་ཚོང་ཚོགས་པ་བསྡུ་རུབ་བྱེད་ཀྱི་ཡོད་པ་འདྲ། མགྱོགས་པོ་དེ་འདྲས་ཚུར་རྒོལ་བྱས་ཚར་བ་རེད་པས། པཱ་ལགས། ངས་བྱས་ན་ང་ཚོ་གཉེར་ནང་ལོག་འགྲོ། དེ་ནས་རང་གི་པ་ཕ་དང་སྟག་དབང་རྒྱལ་རྒྱལ་བ་དེ་རིང་ངའི་ཁ་ལག་ཟོས། འཚང་ཁ་མ་རྒྱབ་རོགས་ལ། ཞིམ་པོ་མི་འདུག་ཟེར་མ་ལབ་རོགས། ཡོང་འདུག་ཨ། ད་ལོག་འགྲོ། འགྲོ། འགྲོ། ཨེ་ཙི། སྤྱི་འདོམས་ལགས། ང་ཡིན་ད། ང་ཡིན་ད། མི་དགོས། གཏུབ་ཚར་འགྲོ་ཡོད། བྱས་ན་རང་གིས་གཏུབ་ད། ཐུར་འདེབས་ན། ངས་ངལ་བྱེད་ས་ད་འདུག། བྱས་ཙང་གཏུབ་མཁན་ཡིན་ན་ཡིན་གཅིག་རང་གིས། འགྲིག་ག། གཏུབ་སྟངས་འདི་ཡང་ཁྱད་ཆོས་ལྡན་པ་ཞིག་འདུག་ག། ད་རང་ཕུལ་བྱུང་བཟའ་ཟླ་ཆགས་རྗེས་ཉིན་ལྟར་ནང་ལོགས་ཁ་ལག་བཟོ་གི་ཡོད་པས། ཧེ། དངུལ་བསགས་ཡག་འཇོན་ཐང་མེད་ཙང་ནང་ལ་ཨ་ཅག་གཡོག་རྒྱུག་བྱས་བསྡད་རྒྱུ་རེད་ཤག། ད་རང་བཞག་ན་འགྲིག་སོང་། རྒྱལ་སྤྱིའི་སྦུག་ལ་ཡག་པོ་བྱས་བྱས་པ་ཡིན་ན་ཡོང་འབབ་བསགས་ཐུབ་ཀྱི་རེད་ད། ཧེ། དབུགས་རིང་འདི་འདྲ་བཏང་ཡག་ག་རེ་འདུག། གནས་ཚུལ་ག་རེ་ལབ་རེད། ཝེ། སྐད་ཆ་ཤོད་ད། ང་རང་གཉིས་སྤུན་གྲོགས་རེད་པ། སྐད་ཆ་བཤད་མ་ཤེས་པ་ག་རེ་འདུག། སྤྱི་འདོམས་ཁྲེན་ལགས། ཧ་སི། ད་ང་ཞེ་པོ་ཞེད་ཀྱི། ནང་ལ། སྤྱི་འདོམས་ཁྲེན་ལགས་ཟེར་ཡག་ག་རེ་འདུག། མ་ཡིན་མདོག་བྱེད་མ་དགོས། སྤུན་གྲོགས་སོང་ཙང་ཁ་རི་ཁ་ཐུག་བྱས་ཤོད་ད། ཅོ་ཞེ་པོ། ངའི་མི་ཚེ་འདི་ལས་ཀ་བྱེད་རིང་ཞིག་ནོར་འགྲོ་གི་ཡིན། ཚང་མ་ང་རས་བཟོས་སོང་། གོ་སྐབས་ཡོད་དུས་དམ་འཛིན་བྱེད་ཐུབ་མ་སོང་། སྐད་ཆ་དེ་གོ་རྒྱུ་འདུག་ག། རང་ད་ལྟ་ རང་ད་ལྟ་འོང་རང་གི་གླ་ཆ་དང་ཐོབ་ཆ་བགོ་བཤའ་རྒྱབ་ཡག་ཐད་ལ་ཞའོ་ཤུས་གིས་ག་འདྲས་གཟིགས་འདུག་གླ་ཡོད་མ་རེད་ལ། བྱ་དགའི་དངུལ་ཡོད་མ་རེད། ངེས་པར་དུ་སོ་སོས་ཚོང་ཐེངས་འགའ་ཕྱིན། ཚོང་ཟོག་གི་དངུལ་ཚང་མ་རྩིས་བརྒྱབ་ཚར་བའི་རྗེས་ལ་ཁེ་ཕན་3%་རེད། གླ་ཆ་ཡོད་མ་རེད། ང་རས་བཏང་རོགས་ཟེར་བ་སྟོན་པས། 1985་ལོའི་རེད་འདུག་པ། ཞའོ་ཀུ་ད་ག་ཞོག་ད་ངས་བྱེད་གོ། ཏ་ཀོང་ཨ་རག་དེ་ཁ་ཕྱེ་བྱས་གསང་བ་རེད་པས། གསང་དགོས་མེད། རླུང་བཏང་ཡིན། ཨ་ཙི། ཁྱེད་རང་གཉིས་ཁ་ལག་ཟ་ག་ཡོང་མེད་པས། གྲོད་ཁོག་ལྟོགས་མི་འདུག་གས་ཨ། ཁྲེན་ལུ། ཤོག་ཤིག་མགྱོགས་ཤོག་མགྱོགས་ཤོག་ཨ་ཁུ་ཅིག་བཤད་ཡ་ཡོད། འདི། ཨ་རག་དེ་ཡིན་གཅིག་གཡུ་འབྲུག་གིས་ཁྱེར་ཡོང་དགོས་རེད་ཟེར་འདུག་པ། ཞིམ་པོ་ཞེ་པོ་ཞིག་འདུག་བྲོ་ཞིག་ལྟོས་དང་། ཞིམ་པོ་ཅིག་རེད། པ་ཕ་ཨ་རག་དེ་རྩེ་གྲ་དང་། དུས་རྒྱུན་འཐུང་ཡ་ཡོད་མ་རེད། ཉུང་སོང་ལ། ཡ། སྤོ་ལགས། རང་པཱ་ལགས་ཉུང་ཙམ་བླུགས་ཨ། སྟབས་བདེའི་ཁ་ལག་རྐྱང་ཡིན། དེ་རིང་ང་རང་གཅིག་པོ་གིས་བཟོས་པ་ཡིན་ད། ཞིམ་པོ་ཞེ་དྲག་ཡོད་མ་རེད། ང་རས་ཤེས་ཀྱི་ཡོད། ཡིན་ནའི་ཁྱེད་རང་ཚོས་གདོང་དེ་འདྲས་མ་བསྟན་དང་གོ། ཞིམ་པོ་ཡོད་མེད་སྐོར་ཤེས་མེད། ང་ངོ་སོ་ཏོག་ཙམ་སྤྲོད་དང་། ཁ་ལག་མ་ཟས་གོང་ལ་ངས་ཨ་རག་གསུམ་རྒྱག་གི་ཡིན། དང་པོ་དེ་གལ་ཆེན་པོ་ཞེ་དྲག་རེད། མ་ཏ་ལི་གི་འཐབ་རྩོད་ལ་ང་དཀའ་ངལ་ཞེ་དྲག་འཕྲད་དུས། ཞའོ་ལུག་ཨ་མས་རོགས་པ་ལས་བྱུང་། བྱས་རྗེས་ཆེན་པོ་རེད་ད། བྱས་ཙང་ལེགས་གྲུབ་བྱུང་བ་རྟེན་འབྲེལ་ཞུ་དགོས་རེད། གཏོང་གི་ད། གཉིས་པ་དེ་གལ་ཆེན་པོ་ཞེ་དྲག་རེད། ཡན་ཡན་སྐོར་རེད་ད། ལོ་མང་པོ་ཕྱིན་པ་རེད། ཡིན་ནའི་བུ་མོ་དེ་ག་པར་སླེབས་པ་ཡིན་ནའི། ང་རང་གཉིས་དང་སྤོ་ལགས་ལ་འཕྲིན་ཐུང་བསྐུར་བྱས་བསྡད་པ་ཡིན་ཟེར་གྱི་རེད། མ་ཟད་གཅུང་པོ་གཉིས་ལ་འཚམས་འདྲི་ཞུ་གི་རེད་ད། བུ་མོས་འདི་འདྲས་བྱས་ཙང་ང་དངོས་གནས་སེམས་འགུལ་ཞེ་དྲག་ཐེབས་བྱུང་། དེ་རིང་ལོག་ཡོང་བ་རེད། མ་ཟད་ང་ཚོའི་ཆེད་དུ་ལོག་ཡོང་བ་རེད་ད། བྱས་ཙང་། ང་ཚོ་ནང་མི་ཚང་མས་རང་ལ་དགའ་བསུ་ཞུ་གི་ཡིན། ཨ་རག་གསུམ་པ་དེ་དེ་བས་གལ་ཆེ་གི་རེད། ཨ་ཁུ། ང་ཚོའི་ཁྱིམ་ཚང་འདི་ཨ་ཁུ་རང་གི་སྣེ་ཁྲིད་འོག་ལ། དང་ཐོག་མི་མང་ཐག་ཆོད་རེད། ཡག་ཐོག་ཡག་བརྩེགས་རེད་ད། དེ་རིང་ཨ་ཁུ་རང་ཡོད་ཙང་། ང་ཚོའི་ནང་མི་ཚང་མ་ལྕེ་མ་ཆད་པར་དེར་བསྡད་ནས་ཁ་ལག་དེ་ཟ་ཡ་བྱུང་བ་རེད། བྱས་ཙང་ངས་གྲོས་འགོ་གཏོང་གི་ཡིན། ཚང་མས་པི་ཙི་བཀྱགས་བྱས་བདེ་སྐྱིད་ལྡན་པའི་དུས་ཚོད་དེ་རྟེན་འབྲེལ་ཞུ། ད་འགྲིག་ཤག་འགྲིག་ཤག་འཐུང་ཡ་མང་དྲགས་པ་རེད། ད་དུང་དོན་དག་ཅིག་ཡོད་རེད་ད། ཞའོ་ཤུས་ཀྱིས་ལས་ཚབ་སྤྱི་ཁྱབ་སྤྱི་གཉེར་བྱས། འབད་བརྩོན་ཞེ་དྲག་བྱས་པའི་འོག་ལ། ཀུང་སིའི་ལས་ཀའི་གོ་རིམ་གཞི་བཞག་བྱེད་ཐུབ་ཤག་པཱ་ལགས་ང་གཉིས་ཀྱིས་ཡག་ཞིག་ཟེར་རྒྱུ་ཡིན། རེད་པ་ཅང་ཧེ། དེ་བཀྲ་ཤིས་པའི་དོན་དག་མ་རེད་པས། དོན་དག་དེ་རྟེན་འབྲེལ་ཞུ་དགོས་རེད་ཨ་ཁུ། ཨ་ཁུ་རང་མགྱོགས་པོ་སྤོ་ལགས་ཆགས་འགྲོ་ཡོད་རེད་ད། ཡིན་ནའི་ཨ་ཁུ་རང་དང་དོན་དག་དེ་འབྲེལ་བ་ཡོད་མ་རེད། ངས་ཞའོ་ཀུ་དང་ཏཱ་ཀོང་གིས་བྱས་རྗེས་བཞག་རེད་ཟེར། ཨ་ཅང་ཅང་། ཨ་ཁུ་རང་གིས་སྣེ་ཁྲིད་ཙང་ལས་འགན་དེ་འགྲུབ་ཐུབ་རེད་པ། བྱས་ཙང་མཉམ་དུ་ཡིན་ད། རེད། ཡིན་ད། ཨ་ཁུ་རང་ནད་མེད་ཚེ་རིང་ཡོང་བ་ཤོག་ཡ་ཆོ། པཱ་ལགས་མཇལ་ག་ཕྱིན་པས། ང་ལོག་ལེན་ལོང་མེད་པར་པཱ་ལགས་ཕར་བཟོ་ལྟ་ག་ཕྱིན་པ་ཡིན། བང་སོའི་རྡོ་རིགས་འདུག་ལྟ་དུས་ནས་བསྐྱར་གསོ་གནང་ཤག་རང་ཕ་ཚབ་ལ་ཡག་ཅིག་ཟེར་ལབ་ནི་མ་གཏོགས། ད་རེས་བརྩིས་པའི་བསྐྱར་གསོ་ཐེངས་གསུམ་བྱས་རེད། ལོ་དེ་གའི་ནང་ལ་དེ་ལས་གལ་ཆེ་བའི་དོན་དག་ཡོད་མ་རེད། ཕ་ཚབ་མ་ཚབ། ངས་པཱ་ལགས་ཚབ་བྱས། གང་རྒྱག་བྱས་ཐུགས་རྗེ་གནང་ཞུ་བ་ཡིན། ངས་རང་ལ་བཤད་དགོས་དེ་འདྲས་རེད། རང་གི་པཱ་ལགས། ངས་ཟེར་ན། ཡན་ཡན་གྱི་པཱ་ལགས་ཀྱིས་གལ་སྲིད་མོ་རང་ཆེན་པོ་འདི་འདྲས་ཆགས་པ་གཟིགས་ན། ཏན་ཏན་ཐུགས་སེམས་སྤྲོ་པོ་བྱུང་བྱས་གཞས་མོ་ཤོག་རེད་ཟེར། ཡན་ཡན་པཱ་ལགས་ཀྱིས་མཁྱེན་གྱི་རེད། ཆོས་དབྱིངས་སྐྱིད། ཆོས་དབྱིངས་ཅན་དངོས་གནས་འཇོན་ཐང་ཅན་ཅིག་རེད། དབྱི་ཝུ་ལ་ད་ལྟའི་དེ་འདྲས་ཡོང་ཡག་ཆོས་དབྱིངས་ཅན་གྱིས་སྔ་ས་ནས་ཤེས་ཤག་ང་རང་གཉིས་ཀྱིས་རང་པཱ་ལགས་གང་རྒྱག་ཐུབ། ཨ་ལེས། ཨ་ཁུ། དེ་འདྲས་ཡིན་པ་ཡིན་ན་ང་ཡང་མཉམ་དུ་གཏོང་གི་ཡིན་ད། ཡ། ཨ་ཁུ། ཞབས་དག་རྒྱག་དགོས་མ་རེད་ད། རེད། ག་ལེ་གཏོང་ལ། ཡོང་སོང་ལ། སྟག་ཀོང་། པ་ཕ་ཕྱི་རྒྱལ་ཨ་རག་ཞབས་དག་རྒྱག་ཡོད་མ་རེད། ད་དུང་ཨ་རག་རྒྱག་དགོས་ཡོད་ན་དུས་ཚོད་དམ་འཛིན་བྱས་མགྱོགས་མགྱོགས་ལ། ངས་ཁྱོད་རང་གང་རྒྱག་ཡོད། ག་རེ་ཡིན་ན། རྗེས་མ་ཁྱེད་རང་གཉིས་ཡོ་རོབ་ལ་གྲངས་འཛིན་ལྟ་བ་དང་ང་བསྡད་དུས་ང་ཁྲིད་ན། པཱ་ལགས། ང་ཚོའི་པཱ་ལགས་ནི། དེ་ད་ཞའོ་ཤུ་གིས་རང་ལ་ཨ་རག་ཐེངས་ཁ་ཤས་སྐྱེལ་རྩིས་བྱས་ནས་ཡ་མ་བྱེད་བྱས། མི་དེ་ཡིན་ན། པཱ་ལགས། ངས་ཁྱེད་རང་ལ་གང་སྐྱེལ་ཡིན། ད་རེས་ཁྱེད་རང་དང་ཨ་མ་ལགས་ཡོ་རོབ་ལ་ཐད་རྗེས། ངས་ཀུང་སི་འགན་འཁྱེར་བ་ཐེངས་དང་པོ་ཡིན། ངས་གཞི་ནས་ཤེས་སོང་། ཁྱེད་རང་གཉིས་ཀས་དངོས་གནས་སྐུ་ལས་ཞེ་དྲག་བསྐྱོན་ཤག་ཡོང་ང་། བྱས་ན་རང་གིས་གཅིག་ཤོད་དང་། ང་དང་རང་གི་ཨ་མས་དཀའ་ལས་ག་འདྲས་སེ་བརྒྱབ་འདུག་